རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་26། རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ད་ལྟ་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་ཡིན་ན། པ་ཀི་སི་ཐན་གྱི་གཞུང་གི་སྨན་ཁང་ཞིག་འདུག་རེད་བ། འོང་དེ་ལ་ཡིན་ན་མེ་སྲེག་ཐེབས་རྗེས་པ་ཀི་སི་ཐན་གྱི་སྲིད་བློན་གྱིས་ཡིན་ན་འཕྲོད་བསྟེན་བཀའ་བློན་ཡོད་རེད་བ། འོང་དེ་གནས་དབྱུང་བཏང་པ་རེད། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་དེ་གསན་རོགས་གནང་། ཡིན་ན་དེ་རིང་རང་བྱུང་རྒྱུ་རེད་ཤག་རེད་བ། 2026སྤྱི་ཟླ་8པའི་ཚེས་26གི་ཉིན་མོ་དེ་ལ་པ་ཀི་སི་ཐན་ནང་ལོགས་ཡོད་པའི་ཁོང་ཚོའི་གི་རྒྱལ་ས་ཨིས་ལམ་བཱད་ཞེས་པ་དེ་ལ་བྱུང་རྒྱུ་ཅིག་རེད་ཤག་ཨིས་ལམ་བཱད་ཞེས་པ་དེ་ལ་ཡིན་ན་ཁོང་ཚོའི་གཞུང་གི་སྨན་ཁང་ཞིག་འདུག་དེའི་མིང་ལ། The Pakistan Institute of Medical Science, PIMS ཟེར་གྱི་རེད་བ། པ་ཀི་སི་ཐན་གྱི་སྨན་དང་ཚན་རིག་གི་ལྟེ་གནས་ཁང་ཞེས་བྱས། དེ་ཡིན་ན་པ་ཀི་སི་ཐན་གྱི་གཞུང་གིས་བཙུགས་པའི་སྨན་ཁང་ཅིག་རེད་ཤག་སྨན་ཁང་དེའི་ནང་ལོགས་ལ་ཡིན་ན་ག་རེ་བྱས་འདུག་ལབ་ཡིན་ན། ད་རང་ཞོགས་ཀས་ཆུ་ཚོད་6དང་སྐར་མ་45ནས་བྱས་6དང་སྐར་མ་54བར་ལ་ཡིན་ན་མེ་སྐྱོན་ཅིག་ཤོར་བ་རེད། མེ་སྐྱོན་ཤོར་ས་དེ་ཡིན་ན་སྨན་ཁང་དེའི་གི་ཐོག་བརྩེགས་གསུམ་པ་འབྱོར་བ་འོང་དེ་ལ་རེད་ཤག་ཐོག་བརྩེགས་གསུམ་པ་དེ་ཡིན་ན་འདིར་ཤག་བུད་མེད་ཀྱི་སྨན་ཁང་ལྟེ་གནས་ཅིག་ཆགས་བསྡད་ཤག་དེའི་ནང་ལོགས་ཡིན་ན་ཨ་མ་ལགས་དེ་ཚོ་སྤུ་གུ་སྐྱེས་བྱས་ཡིན་ན་སྤུ་གུ་ཆུང་ཆུང་དེ་འདྲས་ཕ་གིར་བཞག་བཞག་རེད་ཤག་སྨན་ཁང་ནང་ལོགས་རེད་བ། ཨ་ནི་ཨ་མ་ལགས་སྤུ་གུ་སྐྱེས་ཚར་ས་དེ་ཚོ་ཡིན་ན་ཕ་གི་ཉལ་ཁྲི་སྒང་ཉལ་བྱས་ལྷོད་ལྷོད་ཅིག་བསྡད་ས་ཅིག་ཆགས་བསྡད་ཡོད་རེད། འོང་དེ་ལ་མེ་སྐྱོན་ཅིག་ཤོར་བྱས་ཡིན་ན། ཨ་ནི་སྟབས་མ་ལེགས་པ་ཅིག་ལ་ཡིན་ན་སྤུ་གུ་ཆུང་ཆུང་སྐྱེས་ཚར་ས་new born ཟེར་གྱི་འདུག་14མེ་སྐྱོན་ནང་ལ་གྲོངས་ཤག་ཁྱོན་བསྡོམས་སྤུ་གུ་15ཡོད་རེད་ཤག་ཐོག་བརྩེགས་གསུམ་པ་དེ་ལ་རེད་བ། 14གྲོངས་པ་རེད་མེ་སྐྱོན་ནང་ལ་རེད་བ། ཨ་ནི་གཅིག་སྐྱབས་ཐུབ་ཤག་སྤུ་གུ་སྐྱེས་ཚར་ཚར་ད་དམར་འབྱར་རེད་ཤག་ཕ་གི་ནང་ལོགས་ལ་ཐོག་བརྩེགས་གསུམ་པ་དེ་ལ། པ་ཀི་སི་ཐན་གྱི་གཞུང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། མེ་སྐྱོན་ཤོར་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་ཁོང་ཚོའི་གི་air conditioner unit ཟེར་གྱི་འདུག་ཁང་པའི་ནང་ལོགས་ལ་ACབཏང་གི་ཡོད་བ། འོང་དེ་གི་compressor ལབ་ཞིག་འདུག་གས། ནང་ལོགས་འཕྲུལ་ཆས་ཅིག་འོང་དེ་ཡིན་ན་གློག་དེ་འདུག་སེ་འབར་བྱས་ཡིན་ན་ཁང་པའི་ནང་མེ་སྐྱོན་ཤོར་ཤག་ལབ་ཤག་ཐོག་བརྩེགས་གསུམ་པ་དེ་ཡིན་ན་བུད་མེད་ཨ་མ་ལགས་དེ་ཚོ་སྤུ་གུ་སྐྱེ་ས་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན་ཨོག་སི་ཇན་ལབ་དེ་མང་པོ་ཅིག་ཡོད་རེད་ཤག་ཨ་མ་དེ་ཚོ་སྤུ་གུ་སྐྱེས་དགོས་དུས་ཙམ་པ་དབུགས་མ་བཏང་བྱས་ན་ཨོག་སི་ཇན་བྱེད་དགོས་ཟེར་བ། སྔ་པོ་སྐྱེ་ཡས་སྐྱོ་དང་འདྲ་ཡོད་དུས་ཙམ་པ་ཡིན་ན་ཨོག་སི་ཇན་གློད་བཞག་དགོས་རེད་ཤག་ཨོག་སི་ཇན་ཅིག་ཡོད་མ་རེད་བ། འོང་དེ་ལ་ཡིན་ན་མེ་མགྱོགས་མགྱོགས་ཁྱབ་ཆེན་པོ་ཟིན་ཡས་ཅིག་ཡོད་རེད་བ། འོང་དེ་འདྲས་བྱས་བསྡད་ཤག་བྱས་བྱས་ཨ་མ་ལགས་དེ་ཚོ་སྤུ་གུ་སྐྱེ་སའི་གི་སྡེ་ཚན་ཞིག་འདུག་ག་འོང་དེ་ཐོག་བརྩེགས་གསུམ་པ་ཚང་མ་ལ་མེ་སྲེག་ཐེབས་ཤག་ད་མེ་སྐྱོན་དངོས་གནས་བྱུང་ཡས་དེ་ཡིན་ན་ད་ལྟ་པ་ཀི་སི་ཐན་གྱི་ཉེན་རྟོག་པས་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་ཟེར་བ། པ་ཀི་སི་ཐན་ཁོ་རང་ཚོའི་གི་སྲིད་བློན་ཤ་བཱས་ཤ་རིཕ་ལབ་ཞིག་འདུག་ག་འོང་དེ་ག་རེ་བཤད་འདུག་ལབ་ཡིན་ན། ལམ་སང་ཁོ་རང་སྨན་ཁང་དེ་དང་འབྲེལ་བའི་སྤུ་གུ་དེ་ཚོ་མེ་སྲེག་ཐེབས་ཡས་དང་དེ་ཚོ་འབྲེལ་བ་དོན་རྐྱེན་འདི་ག་ལ་ཡིན་ན་བརྟག་དཔྱད་གཏིང་ཟབ་པོ་ཅིག་བྱེད་དགོས་ཡོད་ཟེར་བྱས་ཡིན་ན། གལ་སྲིད་དེ་མིས་བཟོས་སྐྱོན་ཡིན་པ་ཡིན་ན་ཨ་ནི་སུ་གང་ཞིག་ཐར་པ་བཏང་ཡ་ཡོད་མ་རེད་ལབ་བསྡད་ཤག་རེད་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དེ་ནས་གཞུང་འབྲེལ་མིན་པའི་ཚོགས་པ་འདྲ་མང་པོ་ཡོད་མ་རེད་པས། དེ་ཚོ་ག་རེ་བཤད་འདུག་ལབ་ཡིན་ན། དམིགས་བསལ་གྱི་རྒྱལ་ཁབ་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་འདྲ་ཡོད་རེད་པ། ཆུང་ཆུང་དེ་ཚོའི་ནང་ལ་ཡིན་ན་སྨན་ཁང་ནང་ལ་མེ་སྐྱོན་དང་འབྲེལ་བའི་དེ་འདྲའི་ལ་སློབ་སྦྱོང་བསླབ་ཡས་དང་། མེ་མ་ཤོར་ཡས་ཆེད་དུ་གཟབ་གཟབ་བྱེད་ཡས་དང་དེ་ཚོ་ཚང་མ་ལ་ཡིན་ན་གྲ་སྒྲིག་བྱེད་དགོས་རེད་ཟེར་བ། སྔོན་ནས་མེ་སྐྱོན་མ་ཤོར་བའི་ཅིག་སྔོན་ནས་སོ་སོས་དོ་སྣང་བྱེད་དགོས་རེད་བྱས་བྱས་སྐྱོན་བརྗོད་ཡང་བྱས་བསྡད་ཤག་ཨ་ནི་པ་ཀི་སི་ཐན་གྱི་སྲིད་བློན་གྱིས་ཡིན་ན་ད་ལྟའི་གནས་སྐབས་རིང་ག་ཡིན་ན་Federal Health Secretary ཟེར་འདུག་ཁོང་ཚོའི་གི་འཕྲོད་བསྟེན་བཀའ་བློན་ཡོད་མ་རེད་པས། འོང་དེ་ཡིན་ན་གནས་དབྱུང་བཏང་བ་རེད། སྨན་ཁང་དེ་མེ་ཤོར་བའི་རྐྱེན་བྱས་ཡིན་ན། འོང་དེ་འདྲའི་པ་ཀི་སི་ཐན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་བོད་བར་དུ་གི་ས་མཚམས་ལ་ཡིན་ན་ཆུ་ལོག་ཞེ་པོ་ཅིག་བརྒྱབ་ཤག་དམིགས་བསལ་གྱི་བོད་ཀྱི་ས་ཆ་ཁ་ཤས་ཤིག་ལ་ཡིན་ན་ཆུ་ལོག་བརྒྱབ་ཤག་ལབ་བསྡད་ཤག་ད་ལྟ་BBC གསར་ཁང་ནང་ལ་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་འགོ་བརྗོད་ལ་ག་རེ་བྲིས་འདུག་ལབ་ན་hundreds missing ཟེར། མི་བརྒྱ་ཕྲག་མང་པོ་ཆུ་ལོག་འདིའི་རྐྱེན་བྱས་ཡིན་ན་བརླག་ཤག་གང་སོང་ཆ་མེད་དུ་ཕྱིན་ཤག including 291 foreign tourists. དེ་ནས་ཡིན་ན་མི་291ཡིན་ན་ཡུལ་སྐོར་སྤྲོ་འཆམ་པ། After deadly flash flood on Nepal-Tibet border. བོད་དང་བལ་པོའི་གི་ས་མཚམས་ཀྱི་བར་ལ་ཡིན་ན་ཆུ་ལོག་ཅིག་བརྒྱབ་པའི་རྐྱེན་བྱས་ཡིན་ན་ཨ་ནི་མི་མང་པོ་ཅིག་གང་སོང་ཕྱིན་བྱས་ཡིན་ན་གྲོངས་ཡས་བྱུང་ཤག་དེ་ནས་པར་ཅིག་འདུག་རེད་པ། པར་འདི་ག་པར་འདུག་ལབ་ཡིན་ན་ད་ལྟ་སྐྱིད་རོང་འགག་སྒོ་ལབ་ཅིག་མེད་པས། 吉隆口岸 ཟེར། 热索桥口岸方向 ཟེར། སྐྱིད་རོང་འགག་སྒོ་ལབ་ཅིག་འདུག་འོང་དེ་རེད་ཤག་རེད་པ། དུས་ཚོད་དེ་ནི་2026གི་སྤྱི་ཟླ་8པའི་ཚེས་པ་26 ཆུ་ཚོད་10དང་སྐར་མ་53星期三 ཟེར། ཆུ་ཚོད་10དང་སྐར་མ་59 ཚེག 53星期三 དེ་རིང་རང་བྱུང་རྒྱུ་ཅིག་རེད་ཤག་སྐྱིད་རོང་འགག་སྒོ་གི་འགག་སྒོ་ཆེན་པོ་ཅིག་ཡོད་པ། འོང་འདི་ཁོ་རང་ཆུ་ལོག་བརྒྱབ་བྱས་ཡིན་ན་འདུག་ཞེད་སྣང་ཚ་པོ་ཆགས་ཡ་ཅིག་ཡོད་རེད་པ། དེ་འདྲའི་གསར་འགྱུར་ཞིག་འདུག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཆུ་ལོག་བརྒྱབ་ས་དེ་ཡིན་ན་བལ་པོ་དང་བོད་ཀྱི་ས་མཚམས་བར་དུ་རེད་ཤག་དེ་ཡིན་ན་བལ་ཡུལ་གྱི་ ར་སུ་ཝ་རྫོང་ལབ་ཞིག་འདུག་ར་བ། འོ་འདི་ཡིན་ན་བོད་ཀྱི་ས་མཚམས་དང་འབྲེལ་བའི་ས་ཁུལ་ཞིག་རེད་ས། འོ་འདི་ལ་གཙང་པོ་ཞིག་འདུག་གཙང་པོ་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་བོ་དྷི་ཁུ་ཤི་རི་ཝར། བོ་དྷི་ཁུ་ཤི་གཙང་པོ་ལབ་ནས་ཟེར་འདུག་ར་བ། འོ་འདི་ལ་ཡིན་ན་ཆུ་ལོག་བརྒྱབ་སོང་བྱས་བྱས་བལ་པོའི་གསར་ཁང་དང་རྒྱལ་སྤྱིའི་གསར་ཁང་མང་པོ་ཞིག་ནང་ལོགས་མཉམ་སྤྱོད་བྱས་བསྡད་ཤག་ཟེར་བ། ད་དེ་ག་འདྲས་བྱས་འདུག་ལབ་ཡིན་ན་བལ་པོ་དང་བོད་ཀྱི་ས་མཚམས་ལ་ཡིན་ན་དེ་རིང་རང་ཆུ་ལོག་བརྒྱབ་སོང་ཟེར་བ། ཆུ་ལོག་བརྒྱབ་པའི་རྐྱེན་བྱས་ཡིན་ན་ར་སུ་ཝ་རྫོང་ལབ་ཞིག་འདུག་གས། འོ་འདི་བལ་པོའི་གི་རྫོང་འདི་ལ་ཡིན་ན་ཨ་ནི་ཆུ་ལོག་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་སྟབས་མ་ལེགས་པ་ཅིག་ལ་མི་17་རྐྱེན་ལམ་དུ་བཏང་ཤག་ས། ཆུ་ལོག་འདི་རྐྱེན་བྱས་རེད་བ། དེའི་ཆ་ནས་ཡིན་ན་གྲངས་འབོར་དེ་མི་17་རེད་ཟེར་བ། ད་ཁོང་ཚོས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་གྲངས་འབོར་དེ་གཅིག་བྱས་ན་ཡང་འགྱུར་བ་འགྲོ་སྲིད་པ་རེད་ཟེར་བྱས་ལབ་བསྡད་ཤག་ཁོང་ཚོས་ཡིན་ན་ཆུ་ལོག་བརྒྱབ་སའི་གི་གནས་ཚུལ་བྱུང་སའི་གི་ས་ཆ་ཡོད་མ་རེད་པ། འོ་འདི་ལ་ཡིན་ན་བལ་པོའི་གཞུང་གིས་ཡིན་ན་མྱུར་སྐྱོབ་བྱེད་མཁན་དང་འདི་བཏང་ཡོད་རེད། བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་ལབ་བསྡད་ཤག་ནས་ཡིན་ན་མི་མང་པོ་ཅིག་ཡིན་ན་བརླག་པ་རེད་ས། བརླག་པའི་རྐྱེན་བྱས་ན་ད་ལྟའི་ཆ་ནས་ཡིན་ན་མྱུར་སྐྱོབ་ཀྱི་མི་སྣ་དེ་ཚོ་ཡིན་ན་འཚོལ་དང་འཚོལ་བཞིན་པ་ཡིན། ད་ལྟ་ར་སུ་ཝ་རྫོང་ལབ་ཞིག་འདུག་ག་འོ་འདི་གི་ས་ཁུལ་དེ་ལ་བསྡད་མཁན་གྱི་མི་དེ་ཚོ། དམིགས་བསལ་གྱི་ས་ཆ་ཏི་མུ་རི་ལབ་དང་ས་ཡུ་པུར་བུ་སི་ན་ཟེར་འོ་དེ་ཚོ་ལ་ཡིན་ན་ཧང་སང་གི་ཆུ་ལོག་ཞེད་སྣང་ཚ་པོ་ཞིག་བརྒྱབ་བསྡད་ཤག་ཟེར་གི། དེ་ནས་ད་ལྟ་ཁོང་ཚོའི་གི་ས་ཆ་ཡོད་ས་དེ་ལ་ཡིན་ན་ཟམ་པ་ཆེན་པོ་འདྲ་ཡོད་རེད་ས། ཟམ་པ་ཆེན་པོ་དེ་ཚོ་ཡིན་ན་ཆུ་ལོག་བརྒྱབ་བྱས་ཡིན་ན་ཟམ་པ་འོར་འཁྱེར་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་བྱས་ཤག་དེ་ནས་ཁོང་ཚོ་ནམ་རྒྱུན་གྱི་གློག་བཟོ་ས་གི་ཧའི་ཌྲོ་པ་ཝར་ཟེར་བ་དེ་འདྲ་དང་ཨ་ནི་འཕྲུལ་ཆས་འདྲ་མང་པོ་ཅིག་ཡོད་ས་རེད་པ། གློག་གི་ཆུ་འཐེན་ཡ་དང་གློག་བཟོ་ཡ་འོ་དེ་ཚོ་ཚང་མ་ལ་ཡིན་ན་ཆུ་ལོག་བརྒྱབ་བྱས་ནས་འཁྱེར་ཤག་དེ་ནང་བཞིན་གྱི་མི་འགྲོ་སའི་ལམ་ཁ་ཡིན་ནའི་ལ་ཆུས་འཁྱེར་བྱས་ཡིན་ན་ལྟ་མཁན་བསྡད་མི་འདུག་ས། ཁོང་ཚོ་གློག་མེད་པ་བྱས་ད་ལྟའི་ཆ་ནས་ཡིན་ན་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཤག་ལབ་བསྡད་ཤག་རེད་པ། གངས་རིན་པོ་ཆེ་ཡོད་པ་འོ་དེ་ནས་ཡིན་ན་གནས་སྐོར་འགྲོ་ས་ལ་ཀི་ལོ་མི་ཊར་400་ཙམ་ཅིག་གི་རྒྱང་ཐག་རེད་ས། འོ་དེ་གི་ས་ཆ་དེ་ལ་བྱུང་བ་རེད། ཁོང་གི་གསར་འགྱུར་དེ་ནང་ལ་བོ་དྷི་ཀོ་ཤི་རི་ཝར་ན་ཟེར་འདུག་འོ་དེ་ཡིན་ན་བལ་པོའི་གི་སྐད་ནང་བོ་དྷི་ཀོ་ཤི་ཟེར་བ་རེད་ས། གཙང་པོ་དེ་མིང་ལ་བོད་ཆུ་ཟེར་བ་རེད་ས། བོད་སྐད་ནང་རེད་པ། Tibetan Rivers ཨིན་སྐད་ནང་ཞུས་པ་ཡིན་ན། བལ་ཡུལ་ནང་ལོགས་ལ་རྒྱུག་སླེབས་མཁན་གྱི་གཙང་པོ་ཞིག་འདུག་གས། བོད་ཆུ་ཟེར་འདུག་པ། འོ་འདི་ཡིན་ན་འདི་ནས་སླེབས་ཡོད་རེད་ས། ལྷོ་ནུབ་ཀྱི་བོད་ཡོད་རེད་པ། འོ་འདི་ནས་མར་སླེབས་ཡོད་རེད། འདི་ཡིན་ན་དམིགས་བསལ་གྱི་གཉའ་ལམ་ལས་འདི་ནས་ཆད། སྐྱིད་རོང་ཡོད་རེད་པ། འདི་ནས་གཞིས་ཀ་རྩེ། འོ་འདི་ཚོ་ནས་ཡིན་ན་མར་བལ་ཡུལ་ནང་ལོགས་ལ་སླེབས་བསྡད་མཁན་གྱི་གཙང་པོ་ཆེན་པོ་ཅིག་རེད། དང་པོ་འདི་ཡིན་ན་གཉའ་ལམ་བྱས། དེ་ནས་སྐྱིད་རོང་བྱས། དེ་ནས་བལ་ཡུལ་བྱས། བལ་ཡུལ་ནས་བོ་དྷི་ཁུ་ཤི་ཟེར། འོ་འདུག་གཙང་པོ་དེ་བོད་ནས་སླེབས་ཀྱི་ཡོད་རེད་ས། གཉའ་ལམ་རྫོང་། སྐྱིད་རོང་རྫོང་། གནས་ཚུལ་དེ་རྐྱེན་བྱས་ཡིན་ན་བོད་ནང་ལ་ཆུ་ལོག་ཛ་དྲག་ཆེན་པོ་ཞིག་བརྒྱབ་ཡོད་རེད་ས། བྱུང་ས་དེ་ཡིན་ན་ད་ལྟ་གཞིས་ཀ་རྩེ་ནང་ལོགས་ཡོད་པའི་སྐྱིད་རོང་རྫོང་ལ་སྐྱིད་རོང་ཤན་ལབ་ཞིག་འདུག་པ། འོ་འདི་ལ་ཡིན་ན་ཆུ་ལོག་ཆེན་པོ་ཞིག་བརྒྱབ་བསྡད་ཤག་ས། ཆུ་ལོག་བརྒྱབ་པའི་བྱས་དེ་ནས་ས་ཉོ་རེས་འདྲ་བྱས་ཤག་ས། དེ་ནང་བཞིན་གྱི་འདམ་བག་འདྲ་མང་པོ་ཞེ་པོ་ཅིག་འདུག་ས། ས་ཆ་དེ་ལ་རེད་པ། བྱས་ཙང་སྐྱིད་རོང་རྫོང་ལབ་དེ་ལ་ཡིན་ན་དེ་འདྲའི་མི་མང་པོ་ཅིག་སྐྱོབ་མཁན་མྱུར་སྐྱོབ་བྱེད་མཁན་མང་པོ་ཅིག་བཏང་ཡོད་རེད། སྐྱིད་རོང་རྫོང་ལ་ཡིན་ན་ད་ལྟའི་ས་ཁ་ནང་བཤད་ཡ་བྱས་པ་ན་མི་གྲོངས་པ་དང་འདྲ་གང་ཡང་མི་འདུག་ཡིན་ནའི་མི་གང་སོང་ཆ་མེད་དུ་ཆགས་པ་དེ་འདྲའི་གྲངས་ཀ་གང་ཡང་བཤད་མི་འདུག་རེད་པ། འདྲ་ཕྱིན་ཡོད་རེད་ལབ་བསྡད་ཤག་རེད་པ། ཅིག་རྒྱ་ནག་གཞུང་གིས་ཡིན་ན་མི་སྐྱོབ་མཁན་དང་མི་འཚོལ་མཁན་དེ་འདྲ་མང་པོ་ཡང་བཏང་ཡོད་རེད། ད་ལྟ་བོད་དང་བལ་ཡུལ་བར་གྱི་ས་མཚམས་ལ་ཆུ་ལོག་ཞིག་བརྒྱབ་ས་མ་རེད། ཆུ་ལོག་བརྒྱབ་བྱས་ན་ད་ལྟ་BBC་གསར་ཁང་ནང་ད་ལྟ་རང་གནས་ཚུལ་སྤེལ་ཤག་ག་རེ་ཟེར་འདུག་ལབ་ཡིན་ན། རྒྱ་གར་དེ་འདྲ་གནས་སྐོར་འགྲོ་མཁན་དེ་དག་འདྲ་ཡོད་མ་རེད་པས། རྒྱ་གར་མི་100་ཐམ་པ་ཨ་ནི་ཆུ་དེ་ནང་ལོགས་ལ་བརླག་ཤག་ས། ཆུ་ལོག་ཆེན་པོ་ཞིག་བརྒྱབ་བྱས་ཡིན་ན། དེ་ནས་མི་12་འདུག་ས། 12་དེ་ཚོ་ཡིན་ན་དབྱིན་ཇི་ལུང་པའི་གི་མི་དེ་འདྲ་ཡུལ་སྐོར་སྤྲོ་འཆམ་པ་བལ་ཡུལ་ནང་ལོགས་ལ་ས་མཚམས་འགྲོ་མཁན་འདྲ་ཡོད་མ་རེད་པས། འོ་དེ་ཚོ་བརླག་ཤག་གང་སོང་ཆ་མེད་ཚོ་ཕྱིན་ཤག་ས། དེ་ནས་ཡིན་ན་ད་ལྟ་རྒྱལ་སྤྱིའི་BBC་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁྱོན་བསྡོམས་མི་384་ཡུལ་སྐོར་སྤྲོ་འཆམ་པ་རེད་ཤག་ས། ཡར་མར་འགྲུལ་བཞུད་བྱེད་མཁན་རེད་པ། འོ་དེ་ཚོ་བརླག་ཤག་ཟེར་གི། དེ་ནས་99་ཡིན་ན་ཁོ་རང་ཚོའི་གི་བལ་པོའི་གི་མི་སེར་རེད་ཤག་ཟེར་གི། དེ་ནས་མི་291་ཡིན་ན་foreign national་ཟེར་བ་ཕྱིའི་རྒྱལ་ཁབ་ཀྱི་མི་དེ་འདྲ་རེད་ཤག་ཟེར་གི། འོ་འདུག་བྱས་ཡིན་ན། དབྱིན་ཇི་ལུང་པའི་གི་མི་British national་ཟེར་བ་12་བྱས་རེད་པ། Indian་115། 37་non-residential Indians། རྒྱ་གར་ནང་ལ་མ་བསྡད་མཁན་བྱེད་མཁན་གྱི་རྒྱ་གར་འདྲ་འདུག་ག་བལ་ཡུལ་ནང་བསྡད་བསྡད་མཁན། 17་ཡིན་ན་མ་ལེ་ཤི་ཡ་གི་མི་རེད་ས། བཞི་ཡིན་ན་South Africa་རེད་ས། ལྷོ་ཨ་ཧྥི་ཀ། Three American་ཨ་རིའི་མི་རེད་ས། One Australia། ཨོ་སི་ཀྲི་ལི་ཡ་མི་གཅིག་འདུག་ས། གཅིག་Dutch། ཇར་མ་ནི་སུ་མ་རེད། 111་དེ་ནི་nationality yet to be confirmed། མི་111་བརླག་རྒྱུ་གཞན་པ་དེ་ཚོ་ཡིན་ན་ཁོང་ཚོའི་གི་ད་རྒྱལ་ཁབ་ག་ནས་ཡིན་མིན་དེ་ཧ་གོ་མ་སོང་ད་ལྟའི་ཆ་ནས་རེད་པ། འོ་འདི་འདྲ་མི་མང་པོ་ཞེ་པོ་ཅིག་384་ཟིག་གང་སོང་ཆ་མེད་དུ་ཕྱིན་ཤག་ས། ཆར་པ་དེ་ཤུགས་ཆེན་པོ་ཞིག་བརྒྱབ་བྱས་ཆུ་ལོག་ཤུགས་ཆེན་པོ་ཞིག་བརྒྱབ་པའི་རྐྱེན་བྱས་ཡིན་ན། འོ་འདི་འདྲའི་བལ་ཡུལ་དང་བོད་བར་ལ་ཨ་ནི་ཆུ་ལོག་བརྒྱབ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་དང་རྒྱ་ནག་གི་གསར་ཁང་བལ་པོའི་གསར་ཁང་ལ་སོགས་མང་པོ་ཅིག་ནང་གནས་ཚུལ་སྤེལ་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཡུ་ཀེ་རེན་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། དེ་རིང་ཡིན་ན་ཁོ་རང་ལ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཡིན་ན་ཁོ་རང་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཡོད་བྱས་བྱས་ཡིན་ན་ཡི་གེ་ཅིག་འབྱོར་སོང་། ད་དེ་ཡིན་ན་ཁ་སང་ཉིན་ཤས་སྔོན་ལ་ཡུ་ཀེ་རེན་དེ་རང་བཙན་རག་བྱས་མི་ལོ་35་འཁོར་བའི་རྟེན་འབྲེལ་གནང་པའི་སྐབས་སུ་སྟབས་བསྟུན་བྱས་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཡིན་ན་ཡི་གེ་ཨི་མེལ་ཟེར་བ་ཆ་འཕྲིན་ཐོག་ནས་ཨ་ནི་ཁོ་རང་ལ་ཡི་གེ་ཅིག་འབྱོར་སོང་། ཡི་གེ་དེ་འབྱོར་བ་ལ་ཡིན་ན་ཁོང་གིས་ག་རེ་བྲིས་འདུག་ལབ་ཡིན་ན། I thank Chinese leader Xi Jinping for his congratulation to Ukraine on our most important national holidays. རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཁོ་དེ་ཡིན་ན་ཞུ་དགོས་རྒྱུ་མཚན་དེ་ཡིན་ན་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་ཀྱི་འདུག་ཡུ་ཀེ་རེན་གྱི་གལ་གནད་ཆེ་ཤོས་ཀྱི་ཨ་ནི་རྒྱལ་ཁབ་ཀྱི་ཉིན་མོ་གལ་གནད་ཆེ་ཤོས་དེ་ལ། རྒྱལ་ཁབ་ཀྱི་གུང་གསེང་དེ་ལ་རེད་བ། National Holiday ལ་ནི་རེད་བ། Independence is an unconditional value for Ukraine ཟེར། རང་དབང་ཞེས་པ་དེ་ཡིན་ན་ཆ་རྐྱེན་གང་ཡང་མེད་པའི་གལ་གནད་ཤིན་ཏུ་ཆེ་བ་ཅིག་ཆགས་བསྡད་ཡོད་རེད། ཡུ་ཀེ་རེན་ཆ་མཚོན་པ་ཡིན་ན། As it is for all other sovereign nations. འདི་ནང་བཞིན་གྱི་རང་དབང་གི་རྒྱལ་ཁབ་དེ་ཚོ་ཚང་མ་ལོག་ལ་ཡིན་ན་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། We appreciate that over these 35 years. ཁོ་རང་གིས་ཡིན་ན་ཡིད་སྨོན་ཡོད་ཟེར་བ། ལོ་35་འདི་ནང་ལ། We have built relation with China based on mutual respect. རྒྱ་ནག་དང་ཡུ་ཀེ་རེན་བར་ལ་ཡིན་ན་འབྲེལ་ལམ་ཡག་པོ་ཅིག་བཞག་ཡོད་རེད། ཕར་ཚུར་གུས་ཞབས་བྱས་འབྱོར་བ། Mutual respect ཟེར་བ། འོ་དེ་འདྲས་ནས། Full recognition of value of our peoples. སོ་སོའི་མི་རིགས་ལ་རིན་ཐང་མངོན་པ་བྱས་འབྱོར་མ་རེད་པས། འོ་འདི་བྱས། དེ་ནས། We count on further cooperation ཟེར། འདི་ནང་བཞིན་གྱི་མ་འོངས་པ་ཡིན་ནའི་ལས་རྒྱ་ནག་མཉམ་དུ་མཉམ་འབྲེལ་བྱས་ཏེ་རྩིས་བྱེད་ཀྱི་ཡིན་ཟེར་བ། And on China playing strong diplomatic role in bringing Russia war against our country to end. ཡུ་ཀེ་རེན་དང་ར་ཤི་ཡ་བར་དུ་གི་དམག་དེ་མཚམས་བཞག་ཆེད་དུ་ཡིན་ན་རྒྱ་ནག་གི་གལ་གནད་ཆེ་བའི་སྐུ་ཚབ་དེ་བྱེད་བསྡད་ཡོད་རེད། Diplomatic ཟེར་བ། Country to end. Peace can bring our shared achievements. ཞི་བདེ་ནི་ད་ཡུ་ཀེ་རེན་དང་རྒྱ་ནག་བར་གྱི་ཐུན་མོང་གི་གྲུབ་འབྲས་ཅིག་ཡོང་གི་རེད་ལབ་ཤག Peace can be shared achievement ཟེར་བ། འོ་འདི་འདྲའི་ཛེ་ལན་སི་ཀི་ཁོང་གིས་ཡིན་ན་ཁོ་རང་གི་ཨེགས་སྒང་མཉམ་སྤྱོད་གནང་བཞུགས་ཤག་ཟེར་བ། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཨ་ནི་ཆ་འཕྲིན་ཅིག་འབྱོར་སོང་། ཨི་མེལ་ཟེར་བ། ད་རྒྱ་ནག་གི་དཔོན་པོ་མཐོ་ཤོས་ཀྱིས་ག་རེ་བྲིས་འདུག་ལབ་ཡིན་ན། ཨུ་ཁུ་ལན་ལབ་འདུག་ཡུ་ཀེ་རེན་ཟེར་བ། ཛེ་ལན་སི་ཀི། སྲིད་འཛིན་ཛེ་ལན་སི་ཀི་ཟེར་བ། 尊敬的总统先生 ཟེར། གུས་ཤིང་བརྩེ་བའི་སྲིད་འཛིན་ལགས་ཟེར་བ། 值此乌克兰独立日之际 ཟེར། ཨ་ནི་ཡུ་ཀེ་རེན་དེ་རང་དབང་ཐོབ་པའི་ཉིན་མོ་དེ་དང་སྟབས་བསྟུན་བྱས། 我谨向你和乌克兰人民致以诚挚祝贺和良好祝愿 ཟེར། ཁོང་དང་ཡུ་ཀེ་རེན་གྱི་མི་མང་དེ་ཚོ་ལ་སྙིང་ཐག་པ་ནས་འཚམས་འདྲི་དང་སྨོན་འདུན་ཡོད། ཡུ་ཀེ་རེན་དང་རྒྱ་ནག་བར་དུ་གི་འབྲེལ་བ་ཡག་པོ་བཞག་ཡ་དེ་ཡིན་ན་རྒྱལ་ཁབ་གཉིས་ཀ་ལ་ཁེ་ཕན་ཡོད་རྒྱུ་ཅིག་ཡོད་པ་ཅིག་རེད། རྒྱལ་ཁབ་དེ་གཉིས་ཡིན་ན་མུ་མཐུད་བྱས་ནས་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན་མ་འོངས་པ་ལ་ཡིན་ན་ལ་འབྲེལ་ལམ་ཡག་པོ་བཞག་ཡ་འབྱོར་བ་འོ་འདི་འདྲ་བྱེད་ཀྱི་ཡིན་ལབ་བསྡད་ཤག་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་2026་སྤྱི་ཟླ་8་པའི་ཚེས་24་པེ་ཅིང་ནས་བྲིས་པ་ཡིན་བྱས་བྱས་ཡིན་ན། ཨ་ནི་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཡིན་ན་ཁོང་ཚོ་ལ་ཡི་གེ་ཅིག་འབྱོར་སོང་བྱས་བྱས་ཁོ་རང་གི་ཨེགས་སྒང་མཉམ་སྤྱོད་གནང་ཤག་སོང་། དེ་འདྲ་ཡུ་ཀེ་རེན་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་ནག་དང་རྒྱ་གར་བར་གྱི་དཔོན་པོ་མཐོ་ཤོས་གཉིས་ཡིན་ན་པེ་ཅིང་ལ་ས་མཚམས་སྐོར་སྐད་བཤད་པ་ཡིན་ཟེར། དེ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ལ་ད་ལྟ་འཇར་མ་ནི་གི་རྒྱ་ཡིག་སྡེ་ཚན་ཤོར་བ་གསར་ཁང་འོ་དེ་ནང་མཉམ་སྤྱོད་བྱས་ཏེ་བཞག་འདི་ག་ག་རེ་བྲིས་འདུག་ལབ་ན། 中印关系回暖 ཟེར། 双方外交高层北京会谈 ཟེར། རྒྱ་གར་དང་རྒྱ་ནག་རྒྱ་དཀར་ནག་དེ་གཉིས་བར་དུ་གི་འབྲེལ་ལམ་ཡག་པོ་ཡོང་ཡ་ཆེད་དུ་ཡིན་ན། ཨ་ནི་པེ་ཅིང་ལ་ཡིན་ན་དཔོན་པོ་མཐོ་གྲས་དེ་འདྲའི་སྐད་ཆ་བཤད་པ་རེད་ཟེར་བ། ཐུག་འཕྲད་བྱས་བྱས་གྲོས་མོལ་བྱས་པ་རེད་ཟེར། འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྙོག་དྲ་ཡོད་རེད་པ། འོ་འདི་ག་ལ་ཡིན་ན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་དེ་ནང་བཞིན་རྒྱ་གར་གྱི་རྒྱལ་ཁབ་ཀྱི་རྒྱལ་སྲུང་གི་ལམ་སྟོན་པ་ཡོད་མ་རེད་པས། ཨ་ཇིད་དོ་ཝལ་ལབ་ཞིག་འདུག་འོ་འདི་ཡིན་ན་ཁོང་ཚོའི་གི་ཚོགས་འདུ་སྐབས་25་དེ་ཚོགས་པ་རེད་ཟེར་བ། རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་རྒྱལ་ས་པེ་ཅིང་ལ། ད་དེ་ཡིན་ན་དམིགས་བསལ་གྱི་རྒྱ་ནག་དང་རྒྱ་གར་བར་དུ་གི་ས་མཚམས་ཀྱི་རྙོག་འཛིང་ཡོད་མ་རེད་པས། འོ་འདི་ག་ལ་གྲོས་མོལ་ལྷུག་པོ་ཅིག་བྱས་པ་རེད། ད་ལོ་2026་གི་ས་མཚམས་ཀྱི་ ཚོགས་འདུ་ཞིག་འདུག་ག་འོ་འདི་ཡིན་ན་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཚོགས་པ་རེད། རྗེས་མ་ལོ་2027གྱི་ས་མཚམས་ཀྱི་ཚོགས་འདུ་ཞིག་ཡོད་མ་རེད་པས། འོ་འདི་ཡིན་ན་རྒྱ་གར་ནང་ལོགས་ཚོགས་ཡིན་བྱས་བྱས་ཡིན་ན་རྒྱལ་ཁབ་འདི་གཉིས་གཉིས་ཀ་གི་ཕྱོགས་གཉིས་ཀ་གི་ཡིན་ན་ཁས་ལེན་བྱས་པ་རེད། ད་རྒྱ་ནག་དང་རྒྱ་གར་གྱི་དཔོན་པོ་མཐོ་པོ་འདི་འདྲས་གཉིས་གྲོས་མཐུན་བྱས་འདུག་ག་གྲོས་མཐུན་བྱས་ཀྱི་ནང་དོན་དང་པོ་དེ་ཡིན་ན་ས་མཚམས་སྒང་ལ་རེད་ཤག་རེད་པ། ས་མཚམས་དེའི་རྙོག་འཛིང་མེད་པ་བྱས་རྒྱ་གར་དང་རྒྱ་ནག་བར་དུ་རེད་པ། ཁོང་ཚོས་ཞི་བདེའི་ཐོག་ནས་ཡིན་ན་ས་མཚམས་སོ་སོའི་ས་མཚམས་སྲུང་ཡས་ཆོག་རང་དབང་དེ་འདྲས་བྱེད་ཀྱི་ཡིན་ས། གཉིས་པ་དེ་ཡིན་ན་གལ་སྲིད་ས་མཚམས་དང་འདྲ་ག་ལ་རྙོག་འཛིང་ཡོད་པ་ཡིན་ན་སྐད་ཆ་བཤད་བྱས་རེད་པ། འཛིང་ཡས་འདྲ་བྱེད་ཀྱི་མེད། སྔོན་མ་འཛིང་བྱས་ཡིན་ན་དམག་མི་མང་པོ་གྲོངས་པ་རེད་ཟེར་བ། འཛིང་གི་མེད་ལབ་དེ་ཤག་ཞི་བདེའི་ཐོག་ནས་གྲོས་མོལ་བྱེད་ཀྱི་ཡིན། གསུམ་པ་དེ་ཡིན་ན་ས་མཚམས་སྒང་གི་ལྟ་སྐྱོང་བྱས་དེ་རེད་ཤག་རེད་པ། ས་མཚམས་སྒང་ལ་སོ་སོ་སོ་གི་རྒྱལ་ཁབ་ཀྱི་དམག་མི་དེ་ཚོ་བཏང་བྱས་ཡིན་ན་ལྟ་རྟོག་བྱས་བྱས་ཡིན་ན་དམག་མེད་ཡས་ཆོག་རེད་པ། འོ་འདི་འདྲས་བྱེད་ཀྱི་ཡིན། སྔོན་མ་ནང་བཞིན་མ་བྱུང་ཡས་ཅིག་བཞི་པ་དེ་ཡིན་ན་རྒྱ་གར་དང་རྒྱ་ནག་བར་དུ་གི་དཔལ་འབྱོར་དེ་ཡིན་ན་མཉམ་འབྲེལ་ཅིག་བྱས་བྱས་ཡིན་ན་ཡར་རྒྱས་ཡག་པོ་ཞིག་བཏང་གི་ཡིན་ས། འབྲེལ་བ་དེ་ཡར་རྒྱས་ཤིག་བཏང་གི་ཡིན། འབྲེལ་ལམ་ཡག་པོ་བཞག་གི་ཡིན། དེ་ནས་ཡིན་ན་ཁོང་ཚོ་ཆབ་སྲིད་ཀྱི་འབྲེལ་ལམ་ཡག་པོ་ཅིག་བཞག་གི་ཡིན་ས། དཔལ་འབྱོར་ཐོག་ནས་ཡིན་ནའི་ལས་ཚོང་ཐོག་ནས་མཉམ་འབྲེལ་བྱས་ཆོག་རེད་པ། རྒྱ་གར་ནང་དེ་མིན་འོ་དེ་འདྲ་བྱེད་ཀྱི་ཡིན་ས། ཁྱབ་ཆེན་པོ་ཅིག་ག་ལ་ཨ་ནི་རྒྱ་གར་དང་རྒྱ་ནག་འབྲེལ་ལམ་ཡག་པོ་བཞག་གི་ཡིན། ལྔ་པ་དེ་ཡིན་ན་སྔོན་མ་གི་ནོར་འཁྲུལ་ནས་ད་ཉམས་མྱོང་ཅིག་བསགས་པ་རེད་པ། འོ་འདི་རྐྱེན་བྱས་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་ལ་ཡིན་ན་སྔོན་མ་གི་ད་མི་གྲོངས་འདི་བྱས་པའི་རྐྱེན་བྱས་དམག་རྒྱབ་བྱས་པའི་རྐྱེན་བྱས་ཡིན་ན་རྒྱལ་ཁབ་དེ་གཉིས་བར་ལ་ཡིན་ན་ཨ་ནི་ས་མཚམས་ཀྱི་རྙོག་འཛིང་སྒང་ལ་ཡིན་ན་འཛིང་རེས་བྱས་ད་དེ་འདྲ་ཅིག་བྱེད་ཀྱི་མེད་ལབ་དེ། དྲུག་པ་དེ་ཡིན་ན། མ་འོངས་པ་ཆེད་དུ་ཡང་ཁོང་ཚོས་མུ་མཐུད་བྱས་ནས་ས་མཚམས་སྒང་ལ་ཚོགས་འདུ་ཚོགས་ཡ་ཅིག་མེད་པའི་དེ་འདྲ་བྱེད་ཀྱི་ཡིན། གོང་དུ་ཞུས་ཚར་བ་ནང་བཞིན་2027གྱི་ས་མཚམས་ཀྱི་ཚོགས་འདུ་ཞིག་འདུག་གས། རྒྱ་དཀར་ནག་གཉིས། འོ་དེ་ཡིན་ན་རྒྱ་གར་ལ་ཚོགས་ཡ་རེད་ས། ད་ལོ་པེ་ཅིང་ལ་ཚོགས་པ་རེད་པ། གསར་འགྱུར་འདི་བརྒྱུད་བྱས་ན་ད་ལྟ་རྒྱ་གར་གྱི་རྒྱལ་སྲུང་གི་ལམ་སྟོན་པ་ཞིག་མི་འདུག་གས། ཁོང་གི་མཚན་ལ་ཨ་ཇིད་དོ་ཝལ་རེད་ཤག་ཁོ་རང་ཡིན་ན་འདིར་ཤག་རྒྱ་གར་གྱི་ཧང་སང་གི་གལ་གནད་ཆེ་བའི་མི་སྣ་ཅིག་རེད་ཤག་རེད་པ། ཁོ་རང་གི་ཕྱག་ལས་དེ་ཡིན་ན་རྒྱ་གར་གྱི་རྒྱལ་སྲུང་རྒྱ་གར་དེ་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཕྱག་ལས་གནང་གི་ཡོད་རེད་ས། དེ་ནང་བཞིན་གསང་བ་ལས་ཁུངས་ཡོད་རེད་པ། འོ་འདི་ག་ཕྱག་ལས་གནང་གི་ཡོད་རེད། དེ་ནས་ཡིན་ན་ཐབས་ཇུས་སྒང་ལ་ཡིན་ན་ཨ་ནི་ཁོང་གིས་ད་སྐུ་ཚབ་བྱས་བྱས་ཡིན་ན་རྒྱལ་ཁབ་གཞན་པའི་གི་དཔོན་རིགས་དེ་ཚོ་མང་པོ་མཉམ་དུ་མཇལ་འཕྲད་གནང་ཡ་ཅིག་ཡོད་རེད་པ། འོ་དེ་འདྲའི་གི་ཕྱག་ལས་ཅིག་རེད། ཁོ་རང་2014ནས་བྱས་རྒྱ་གར་གྱི་རྒྱལ་སྲུང་གི་ལམ་སྟོན་པ་དེའི་གི་ཕྱག་ལས་གནང་བ་རེད། ད་རྒྱ་གར་རྒྱལ་སྲུང་གི་ལམ་སྟོན་པ་དེ་ཡིན་ན་ཐེངས་མ་གསུམ་པ་དེ་གནང་ཡོད་རེད་ས། ཐེངས་མ་རེ་རེ་རེ་ཡིན་ན་ལོ་ལྔ་ལྔ་བྱེད་དགོས་ས་རེད་པ། ད་ལོ་15དེ་ཆགས་བསྡད་ཡོད་རེད་ད་ལྟ། ཁོ་རང་ཡིན་ན་སྤྱི་ལོ་1945ལོ་ལ་རྒྱ་གར་གྱི་ཨུ་ཐ་ར་ཁན་ལབ་དེ་ལ་སྐྱེས་སྐྱོ་ཅིག་རེད་ཤག་ཁོ་རང་ཡིན་ན་སྔོན་མ་འདི་རེད་ས། ཉེན་རྟོག་པ་ཞིག་རེད་ས་བ། ཉེན་རྟོག་པ་བྱས་ད་རྒན་ཡོལ་ཞུས་ཚར་བ་རེད་ས། Indian Police Service IPS ཟེར་བ། ཡིན་ན་སྔོན་མ་ཡིན་ན་རྒྱ་གར་གྱི་དེ་གསང་བ་ལས་ཁུངས་ཡོད་མ་རེད་པས། འོ་འདི་གི་ཌའི་རེག་ཊར་འགན་འཛིན་ཡོད་རེད་པ། འོ་འདི་ཕྱག་ལས་གནང་བ་རེད། ཁོ་རང་ཡིན་ན་ལམ་སྟོན་པ་ཅིག་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ས། དམིགས་བསལ་རྒྱལ་སྲུང་དང་འབྲེལ་བའི་ལམ་སྟོན་བྱས་ཆོག་མ་རེད་པས། རྒྱ་གར་གྱི་སྲིད་བློན་མོ་དི་ལ་ཡིན་ན་ལམ་སྟོན་བྱེད་མཁན་དེ་ཆགས་བསྡད་ཡོད་རེད་ས། རྒྱལ་སྲུང་རྒྱ་གར་གྱི་རྒྱལ་སྲུང་དང་འབྲེལ་བ་དམིགས་བསལ་གྱི་ཡིན་ན་རྒྱ་གར་དང་རྒྱ་ནག་བར་དུ་གི་ས་མཚམས་ཀྱི་རྙོག་འཛིང་འོ་འདི་ག་ཁོ་རང་ད་མོ་དི་ལ་ལམ་སྟོན་གནང་ཡོད་རེད་པ། དེ་ནས་རྒྱ་གར་དང་པ་ཀི་སི་ཐན་གྱི་བདེ་འཇགས་ཀྱི་གནད་དོན་ཡོད་རེད་པ། མང་པོ་ཅིག་འོ་འདི་མོ་དི་ལ་ལམ་སྟོན་བྱེད་མཁན་རེད་ས། དེ་ནས་འཇིགས་སྐུལ་རིང་ལུགས་པ་དང་འབྲེལ་ཡོད་རེད་པ། འོ་འདི་ཚོའི་གི་གནས་སྟངས་སྐོར་བྱས། དེ་ནས་གསང་བ་ལས་ཁུངས་བྱས། རྒྱ་གར་གྱི་རྒྱལ་ཁབ་ཀྱི་བདེ་འཇགས་བྱས། དེ་ནས་ཐབས་ཇུས་བྱས། དེ་ནས་སྲུང་སྐྱོབ་བྱས་ཆོག་མ་རེད་པས་རྒྱ་གར། འོ་འདི་མང་པོ་ཅིག་ག་ལ་ཡིན་ན་ཁོ་རང་གིས་ད་འགན་འཁྱེར་དགོས་རེད། འོ་འདི་འདྲ་རྒྱ་ནག་གི་དཔོན་པོ་ཕྱི་སྲིད་བློན་ཆེན་ཝང་དབྱི་དང་དེ་ནང་བཞིན་རྒྱ་གར་གྱི་རྒྱལ་སྲུང་གི་བློན་ཆེན་ཞིག་འདུག་ག་འོ་འདི་གཉིས་རྒྱ་ནག་གི་པེ་ཅིང་ལ་ཡིན་ན་ས་མཚམས་དང་འབྲེལ་བའི་ཚོགས་འདུ་ཞིག་ཚོགས་པ་རེད། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་ནག་གཞུང་གིས་ཡིན་ན་ཁྲིམས་གཞི་གསར་པ་ཞིག་བཟོས་བསྡད་ཤག་རེད་པ། ཁྲིམས་གཞི་གསར་པ་དེ་ཡིན་ན་རྒྱ་ནག་གི་ས་མཚམས་ནས་བརྒལ་བྱས་ཡིན་ན་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོའི་གི་འགོག་རྒོལ་བྱས་ཀྱི་མེད་པས་ཁོང་ཚོ་འཇུ་ཡས་འབྱོར་བ་འོ་དེ་འདྲ་གི་ཁྲིམས་གཞི་གསར་པ་ཅིག་ཡིན་ན་བཟོ་དང་བཟོ་བཞིན་པ་རེད་ས། དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། རྒྱ་ནག་གི་རྩ་ཁྲིམས་གསར་པ་བཟོ་ཡས་དེ་ཡིན་ན་རྒྱ་སྐད་ནང་ག་རེ་འདུག་ལབ་ཡིན་ན་反跨境ས། 腐败法ཟེར་བ། 反ལབ་ཡིན་ན་ངོ་རྒོལ་བྱས་ཆོག་རེད་པ། 跨境ལབ་ཡིན་ན་རྒྱ་ནག་གཅིག་པུ་མིན་བྱས་རྒྱ་ནག་ནས་ཨ་ནི་ས་ཆ་གཞན་པ་ལ་ལྟ་ཡས་མེད་པས། ཨིན་སྐད་ནང་ཁོ་རོ་སི་བོར་ཌར་ཟེར་འདུག་ཨ། ས་མཚམས་བརྒལ་བྱས་ཡིན་ན། དེ་ནས་腐败ལབ་ན་ཀ་རབ་ཤན་ལྐོག་ཟ་རུལ་སུངས་བྱེད་མཁན། 法ལབ་ན་ཁྲིམས། རྩ་ཁྲིམས་ལོ་ཟེར་གྱི་རེད་པ། འོ་དེ་ལྐོག་ཟ་རུལ་སུངས་བྱེད་མཁན་དེ་རྒྱ་ནག་གཅིག་པུ་ནང་ལ་ཨ་ནི་འཇུ་ཡས་ད་དེ་མིན་པ་བྱས། རྒྱ་ནག་ཕྱི་ལོགས་ཡོད་སྐྱོ་དེ་ཚོས་ལྐོག་ཟ་རུལ་སུངས་བྱས་པ་ཡིན་ན། དེ་ཚོ་འཛིན་བཟུང་བྱས་ཆོག་ར། འོ་དེ་འདྲ་གི་ཁྲིམས་གསར་པ་ཅིག་ཡིན་ན་རྒྱ་ནག་གཞུང་གིས་བཟོས་དང་བཟོ་བཞིན་པ་རེད་བྱས་བྱས་ཡིན་ན་འཇར་མ་ནི་གི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱ་ནག་གི་རྩ་ཁྲིམས་གསར་པ། རྒྱ་ནག་གི་རྒྱལ་མཚམས་བརྒལ་བའི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་པའི་རྩ་ཁྲིམས་ལབ་འདུག་ག་བཅའ་ཁྲིམས་ལབ་དེ་ཡིན་ན་2026སྤྱི་ཟླ་8པའི་ཚེས་25ལ་ཡིན་ན་ རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་ལ་ཨ་ནི་འདུག་བྱས་ནས་ཟིན་ཐོ་གསར་པ་དེ་ཡར་གྲོས་འཆར་བྱས་ཡོད་རེད། འོ་འདི་འདྲ་ཅིག་བྱས་པ་རེད་ས། རྩ་ཁྲིམས་བཅའ་ཁྲིམས་གསར་པ་འདི་ནང་ལོགས་ལ་ཡིན་ན་ལེའུ་བཟོ་མ་རེད་པ་འདི་འདྲས་དྲུག་ཡོད་རེད་ས། དྲུག་བྱས་འདི་ནང་ལོགས་ལ་ཡིན་ན་དོན་ཚན་བཟོ་མ་རེད་པ་འོ་འདི་ཡིན་ན་47ཡོད་རེད། ད་ལྟའི་ཆ་ནས་ཡིན་ན་བསྐྱར་ཞིབ་བྱེད་བསྡད་ཡོད་རེད། འདི་དངོས་སུ་བསྐྱར་ཞིབ་བྱས་གྲོས་བསྡུར་བྱས་ཡོད་རེད་ས། དངོས་སུ་ཨ་ནི་ཁྲིམས་ད་ལྟ་ལག་བསྟར་བྱས་ཡོད་མ་རེད། རྒྱ་ནག་གཞུང་གིས་བཅའ་ཁྲིམས་གསར་པ་བཟོ་ཡས་ཀྱི་དོན་ཚན་འདི་ག་རེ་འདུག་ལབ་ཡིན་ན། དང་པོ་དེ་ཡིན་ན། རྒྱ་ནག་ཁོ་རང་ཚོའི་ནང་ལོགས་ལ་དཔོན་པོ་འདི་འདྲས་ཀྱིས་ལྐོག་ཟ་རུལ་སུངས་བྱས་བྱས་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ལ་རེད་པ། ཕྱི་རྒྱལ་ལུང་པ་དང་དེ་པ་ལ་བྲོས་འགྲོ་རྒྱུ་དེ་ཚོ་ཡིན་ན་རྒྱ་ནག་གིས་འཛིན་བཟུང་བྱས་ཡོད་རེད་པ། འོ་འདི་འདྲས་བྱེད་ཀྱི་ཡིན་ས། གཉིས་པ་དེ་ཡིན་ན། རྒྱ་ནག་ནང་ལོགས་ལ་དཔོན་རིགས་མཐོ་པོ་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་བསྡད་པའི་སྐབས་སུ་ཡིན་ན་ལྐོག་ཟ་རུལ་སུངས་བྱེད་རྒྱུ་དང་ཨ་ནི། རྒྱུ་ནོར་འདྲ་མང་པོ་ཅིག་ད་ལྟ་ཕྱི་རྒྱལ་ལུང་པ་དེ་པར་ཉོ་རྒྱུ་འདྲ་ཡོད་མ་རེད་པས། དེ་ཚོ་ཡིན་ན། ཕྱི་རྒྱལ་ལུང་པ་དང་མཉམ་དུ་འབྲེལ་བ་བཞག་བྱས་རེད་པ། ཁྲིམས་ལྟར་གཞི་བཟུང་བྱས་ཡིན་ན་ལྐོག་ཟ་རུལ་སུངས་བྱས་པའི་རྒྱུ་ནོར་དེ་ཚོ་ལེན་དང་ཨ་ནི་དངོས་པོ་དེ་ཚོ་ཡིན་ན་གཞུང་བཞེས་བཏང་ཡ་ཆོག་མ་རེད་པས། འོ་འདི་འདྲ་བྱེད་ཀྱི་ཡིན་ས་རྒྱུ་དེ་ཚོ། དེ་ནས་འདིར་ཤ་ད་ལྟ་ལྐོག་ཟ་རུལ་སུངས་དང་འབྲེལ་བའི་དེ་འདྲ་དཔོན་པོ་མཐོ་པོ་དང་འདྲ་ཡིན་ན་ཕྱི་རྒྱལ་དེ་པ་ལ་བྲོས་འགྲོ་རྒྱུ་འདྲ་ཡོད་མ་རེད་པས། འོ་དེ་ཚོ་ཡིན་ན་ཁྲིམས་ལ་གཏུག་ཡ་ཡིན་ས། རྒྱ་ནག་གིས་རེད་པ། ཨ་ནི་བརྟག་དཔྱད་བྱས་ཆོག་མ་རེད་པས། འོ་དེ་འདྲ་ཁོ་ཚོའི་གི་རྒྱུ་དང་འདྲ་ག་ལ་རྒྱུ་དཔལ་འབྱོར་ག་ལ། བཞི་པ་དེ་ག་རེ་འདུག་ལབ་ཡིན་ན། རྒྱལ་ཁབ་གཞན་པ་ཡོད་རེད་པ། རྒྱལ་ཁབ་གཞན་པ་གི་ཁྲིམས་དང་ཡིན་ན་མཉམ་ལས་བྱས་བྱས་ཡིན་ན་ཨ་ནི་མི་དེ་རྩིས་སྤྲད་ཆོག་མ་རེད་པས། རྒྱ་ནག་གཞུང་ལ། ཨ་རི་ལ་བྲོས་པ་ཡིན་ནའི་ལས་འོ་དེ་ཁྲིམས་ལ་ཕར་རྩིས་སྤྲད་རེད་ས། རྒྱ་ནག་གཞུང་གིས་ཡིན་ན་རྒྱལ་ཁབ་གཞན་པ་གི་གཞུང་དང་མཉམ་འབྲེལ་བྱས་བྱས་ཡིན་ན་རྒྱལ་ཁབ་གཞན་པ་དཔེ་ཆ་བཞག་ཨ་རི་ལ་བྲོས་ཕྱིན་པ་ཡིན་ན་ཨ་རི་གི་གཞུང་དང་མཉམ་འབྲེལ་བྱས་བྱས་ཡིན་ན་ཨ་རི་གཞུང་གིས་རྒྱ་ནག་ལ་རྩིས་སྤྲད་ཆོག་རེད་པ། འོ་དེ་འདྲ་བྱེད་ཀྱི་རེད་ས། རྒྱ་ནག་གི་བཟོ་ཚོང་ཁང་ཡོད་རེད་པ། ཀམ་པ་ནི་ཟེར་མ་རེད་པས། འོ་དེ་ཚོ་ཡིན་ན་རྒྱ་ནག་གི་ཁྲིམས་ལྟར་གཞི་བཟུང་འགྲོ་གི་འདུག་མི་འདུག་ལྟ་ཡ་ཆོག་རེད་པ། འོ་དེ་འདྲ་ཡང་ལྟ་ཡ་ཆོག་མེད་པས། འོ་དེ་འདྲ་བྱས་རེད་བྱས་བྱས་ཡིན་ན་བཅའ་ཁྲིམས་གསར་པ་ཅིག་ཡིན་ན་ད་ལྟའི་ཆ་ནས་བསྐྱར་ཞིབ་བྱེད་བསྡད་ཡོད་རེད་ཟེར་བ། དངོས་སུ་ད་ལྟ་ལག་བསྟར་བྱས་ཡོད་མ་རེད་ས། དེ་འདྲའི་གི་རྒྱ་ནག་གི་ཁྲིམས་གསར་པ་ཅིག་འདུག་ལྐོག་ཟ་རུལ་སུངས་དང་འབྲེལ་བའི། འོ་དེ་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་རེ་ཅང་གོ།